གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ནང་རྒྱ་ནག་གུང་ཁྲན་ཏང་གིས་སྐབས་18པའི་ཚང་འཛོམས་ཐེངས་ལྔ་པའི་ཐོག་ལ་ལོ་ལྔ་ཚན་13པའི་འཆར་གཞི་འགོད་གནང་མཛད་དེ་གྲོས་ཆོད་གཏན་འབེབས་བྱུང་ཡོད་རེད། གནད་དོན་འདིའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། ངའི་བགྲོ་གླེང་ཞུ་ཡུལ་འདི་སྒྲོལ་དཀར་ལགས་ཡིན། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས་ཚེ་བརྟན་རྣམ་རྒྱལ། ད་དུང་ལོ་ལྔ་ཚན་13པའི་འཆར་འགོད་འདི་གནང་ཡོད་རེད་སོང་ཙང་། ད་དེའི་སྔོན་ལ་1953ལོ་ལ་མའོ་ཙེ་ཏུང་རྒྱ་ནག་གི་འགོ་ཁྲིད་གནང་པ་ནས་བྱས་རྗེས་ད་ལྟ་བར་དུ་འཆར་འགོད་ཐེངས་12གནང་ཟིན་པ་ཅིག་དང་། ད་ད་རེས་ཐེངས་13པ་དེ་ཆགས་ཀྱི་ཡོད་ གནང་གི་ཡོད་རེད་པ། ལགས། སོང་ཙང་འདིའི་ནང་དེ་ད་དོན་ཚན་མང་པོ་ཞིག་འདུག་དེ་ནི་ད་དཔལ་འབྱོར་དང་འབྲེལ་བའི་དོན་ཚན་ཐོག་ལ་ང་ཚོས་གཙོ་བོར་བཟུང་བྱས་བཀའ་མོལ་གནང་པ་ཡིན་པ་ཡིན་ན། དང་པོ་དེ་ཁྱོན་ཡོངས་ནས་ཨ་ནི་འབྱོར་འབྲིང་མི་མང་དེ། Middle class དེ་མང་པོ་ཞེ་པོ་ཅིག་ཨ་ནི་ཡོང་བ་བྱེད་ཀྱི་ཡིན། དེ་བྱུང་པ་ཡིན་པ་ཡིན་ན། ལོ་ལྔའི་ནང་ལོགས་ལ་འབྱོར་འབྲིང་གི་སྤྱི་ཚོགས་ཅིག་བསྐྲུན་སྤྱི་ཚོགས་ཅིག་བསྐྲུན་ཐུབ་པ་བྱེད་ཀྱི་ཡིན། ད་དེ་གསུང་དུས་ད་དཔེ་རྒྱ་ནག་ནང་ལ་ད་ལྟ་དཀའ་ངལ་ཆེ་ཤོས་འདི་དབུལ་ཕྱུག་མི་སྙོམས་པའི་དཀའ་ངལ་འདི་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། སོང་ཙང་ད་འབྱོར་འབྲིང་དེ་བྱུང་པ་ཡིན་པ་ཡིན་ན་ད་ལྟའི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་འགྲོ་སྟངས་འདི་ཕྱིར་ཚོང་ཤུགས་ཆེན་པོ་ཞེ་པོ་བྱས། རྒྱ་ནག་དེ་འཛམ་བུ་གླིང་གི་བཟོ་གྲྭ་ལྟ་བུ་ཅིག་བྱས་རྗེས་དེའི་ནང་དེ་བཟོ་སྐྲུན་བྱས་པ་དེ་གས་ཕྱིར་ཚོང་བྱས་ནས་དཔལ་འབྱོར་འདུ་འགོད་བྱེད་ཀྱི་ཡོད་པ་ཡིན་པ་རེད། ད་འབྱུང་འགྱུར་ད་ཕྱིར་ཚོང་འདི་གཙོ་བོར་མ་བཟུང་བ་བྱས་རྗེས་རྒྱ་ནག་ནང་ལོགས་རང་ལ་ད་འབྱོར་འབྲིང་མི་མང་ཕོན་ཆེན་པོ་ཞེ་པོ་བྱུང་པ་ཡིན་པ་ཡིན་ན། མི་མང་ཚོས་བེད་སྤྱོད་བཏང་། ཉེར་སྤྱོད་བྱས་པའི་བྱས་ནས་ཨ་ནི་རྒྱ་ནག་ནང་ལ་རང་ཨ་རི་དང་ཉི་ཧོང་ལྟ་བུའི་ཨ་ནི་དཔལ་འབྱོར་འཕེལ་རྒྱས་ཡོང་གི་རེད། འདི་འདྲས་ཅིག་ད་ཁོ་ཚོ་དམིགས་ཡུལ་འདི་འདྲས་གསུངས་ རེད། ད་ད་རེས་རྒྱ་ནག་གི་ཡང་སྐབས་18པའི་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་དེའི་ཐོག་ལ་གོང་ལ་ཚེ་རྣམ་རྒྱལ་ལགས་གསུངས་ནང་བཞིན་རེད། ད་དཔལ་འབྱོར་འཛུགས་སྐྲུན་འདི་གནད་འགག་ཅིག་ལ་ཆ་བཞག་ཡོད་རེད། བྱས་ཙང་དཔལ་འབྱོར་འཛུགས་སྐྲུན་འདི་ག་འདྲས་བཏང་དགོས་རེད། ལོ་ལྔའི་ནང་ལོགས་ལ་དབུལ་ཕྱུག་ཁྱད་པར་སྙོམས་པ་འདི་ག་འདྲས་བཟོ་དགོས་རེད། འདི་གའི་གི་ཐོག་ལ་ཡིན་པ་ཡིན་ན། ད་གནད་དོན་ལ་དབྱེ་ཞིབ་གནང་མཁན་མང་པོ་ཅིག་གིས་འདི་གའི་ལ་དོ་སྣང་ཆེན་པོ་ཅིག་གིས་བྱུང་ཡོད་རེད། ད་རེས་རྒྱ་ནག་གི་ད་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་འདིའི་ཐོག་ལ་ནི། དཔལ་འབྱོར་ལ་ད་ཤུགས་སྣོན་རྒྱབ་ཡ་འདི་གཙོ་བོ་ཅིག་ཡིན་པ་ཕུད་བྱས། གལ་ཆེ་ཤོས་དེ་ཁྱེད་རང་གིས་ཐུགས་སྣང་བྱུང་གནང་ཡོད་རེད། ད་རྒྱ་ནག་ནང་ལོགས་ཀྱི་ལོ་30ལྷག་ཙམ་རིང་ག་འཆར་གཞི་བཏིང་པའི་འཆར་ལྡན་བུ་ཚའི་སྲིད་ཇུས་དེ་འགྱུར་བ་ཆེན་པོ་ཅིག་འདིས་རྒྱ་ནག་གི་སྤྱི་ཚོགས་ལ་ཤུགས་རྐྱེན་ག་འདྲས་ཐེབས་ཀྱི་རེད་ཟེར་ཡ་དེ་ད་ལྟ་བགྲོ་གླེང་མང་པོ་ཅིག་གི་ཡོང་གི་ཡོད་རེད་བ། ལགས་རེད་ལགས་རེད། དེ་ནི་འཆར་ལྡན་བུ་ཚའི་དེའི་ཐོག་ལ་དཔེར་ན་དཔལ་འབྱོར་དང་འབྲེལ་བ་ཆགས་པ་དེ། ད་ད་ལྟའི་ཆ་ལ་རྒྱ་ནག་ནང་ལ་གཞོན་སྐྱེས་ཉུང་ངུ་བྱས། ད་རྒན་འཁོགས་དེ་ཇེ་མང་ཇེ་མང་དུ་འགྲོ་གི་འདུག་ཨ་ནི་འབྱུང་འགྱུར་ད་ད་ལྟ་ལོ་གཞོན་སྐྱེས་ལས་རྩོལ་བྱེད་མཁན་དེ་ཉུང་དྲགས་པ་དང་། ཨ་ནི་རྒས་ཤིང་འཁོགས་པའི་མི་དེ་མང་དྲགས་པས་དེ་འདྲའི་གི་དོ་མཉམ་མེད་པའི་དཀའ་ངལ་ཞིག་འཕྲད་པ་འདུག་དེ་ལྟ་བུའི་དཀའ་ངལ་འདི་དཔེར་ན་ཉི་ཧོང་ལ་འཕྲད་དང་འཕྲད་བཞིན་པ་རེད། ད་ཡང་དེ་ལས་ལྡོག་སྟེ་རྒྱ་གར་དང་བསྡུར་བ་ཡིན་པ་ཡིན་ན། རྒྱ་གར་གྱི་ད་ལྟ་སྟོབས་ཤུགས་ངོ་མ་དེ་གཞོན་སྐྱེས་མི་དེ་མང་པོ་ཞེ་པོ་ཅིག་བྱས་ཡོང་དུས། རེད་རེད། ད་རྒྱ་གར་ནང་ལོགས་འཆར་ལྡན་བུ་ཚའི་སྲིད་ཇུས་འདི་ལག་བསྟར་བྱས་ཡོད་མ་རེད་བ། ད་ཤར་ཕྱོགས་ཡུལ་གྲུ་ནང་ལ་ཆ་བཞག་པ་ཡིན་ན། དེ་འདྲས་ཀྱི་ཡང་ཅིག་གི་རྒན་འཁོགས་མང་རུ་ཕྱིན་པའི་སྤྱི་ཚོགས་དང་འདི། རྒྱ་ནག་གཅིག་པོ་མ་རེད་ཤག་དེའི་སྔོན་ལ་ཡིན་པ་ཡིན་ན་ཉི་ཧོང་ནང་ལོགས་ལ་བྱུང་ཤག་སིང་ག་ཕོར་ནང་ལོགས་ལ་བྱུང་ཤག་ད་ག་ནང་བཞིན་ཡང་རྒྱ་མི་རིགས་སྤྱི་ཚོགས་གཅིག་པ་ཧོང་ཀོང་དང་ཐེ་ཝན་ནང་ལོགས་ལ་དཀའ་ངལ་ད་ག་བྱུང་ཡོད་རེད། ཡིན་ནའི་ལས་དེའི་དཀའ་ངལ་དེ་སེལ་ཐབས་དེ་ཅིག་སྤྱི་ཚོགས་ནས་སེལ་ཐབས་ཅིག་རེད་མ་གཏོགས། གཞུང་གཅིག་གིས་ཁྱིམ་ཚང་གི་འཆར་གཞི་བཏིང་བྱས་བྱས་ཁྱིམ་ཚང་དེའི་ཕྲུ་གུ་གཅིག་མ་གཏོགས་སྐྱེ་ཆོག་གི་མེད་ཟེར་ཡ་ད་དེ་འདྲས་ཀྱི་འཆར་གཞི་བཏིང་པ་ཅིག་མ་རེད། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གི་ནོར་འཁྲུལ་དེ་འཆར་ལྡན་བུ་ཚའི་སྲིད་ཇུས་ཀྱི་ཐོག་ནས་བྱུང་བ་རེད། བྱས་ཙང་ད་ཅི་གོང་ལ་གསུངས་དུས་ད་ད་རེས་ཀྱི་ནི་ལོ་ལྔ་ཚན་གྱི་འཆར་གཞིའི་ནང་ལོགས་ལ་དཔལ་འབྱོར་གྱི་འཛུགས་སྐྲུན་དེ་གསུངས་ཡོད་རེད། བྱས་ཙང་ད་རེས་ཞི་ཅིན་ཕིང་གིས་དཔལ་འབྱོར་འཛུགས་སྐྲུན་གཙོ་བོ་བཤད་དགོས་ཡ་གཅིག་དེ་ནི་ལས་ད་མི་ཚང་མའི་དོ་སྣང་བསྒྱུར་ཡ་གཅིག་ད་ལྟ་ནི་ཉེ་བའི་ལོ་འགའ་ཤས་ནང་ལོགས་ལ་ཞི་ཅིན་ཕིང་གིས་རྒྱ་ནག་ནང་ལོགས་ལ་ལྐོག་ཟ་རུལ་སུངས་ཀྱི་ཐོག་ནས་དཔོན་རིགས་མང་པོ་ཅིག་ལ་ཕོག་ཐུག་བཏང་ཡོད་རེད། རྡུང་རྡེག་བཏང་ཡོད་རེད། ད་དེའི་ཐོག་ནས་ཞི་ཅིན་ཕིང་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་དུས་མི་ཚང་མའི་དོ་སྣང་དེ་འགྱུར་བ་བཏང་བྱས། འཆར་ལྡན་བུ་ཚའི་སྲིད་ཇུས་ཀྱི་ཐོག་ནས་ཨ་ནི་རྒྱ་ནག་གི་དཔལ་འབྱོར་འཁྲུག་དགོས་བཟོ་ཡ། ད་འཆར་ལྡན་བུ་ཚའི་སྲིད་ཇུས་ཀྱི་ཐོག་ནས་རྒྱ་ནག་གི་དཔལ་འབྱོར་འཁྲུག་དགོས་ལབ་དུས་ག་ནས་ཡང་འདི་གའི་ཐོག་ལ་ཤུགས་རྐྱེན་ག་ག་ཐེབས་ཀྱི་རེད་ཟེར་མི་མང་པོ་ཅིག་གིས་དོ་སྣང་ཡོང་གི་ཡོད་རེད། གང་ཡིན་ཟེར་ན་འཆར་ལྡན་བུ་ཚའི་སྲིད་ཇུས་འདི་ལོ་30ལྷག་ཙམ་ཅིག་ཕྱིན་པ་རེད། ཡིན་ནའི་ལས་འདིས་རྒྱ་ནག་ནང་ལོགས་ལ་ད་ལྟ་ཅིག་གི་ལས་ཀའི་ནུས་ཤུགས་ཀྱི་ཐོག་ནས་ཡིན་པ་ཡིན་ན་རྒན་འཁོགས་མང་རུ་འགྲོ་དུས་ག་ནས་ལས་ཀའི་ནུས་ཤུགས་ད་ལོ་18ནས་ལོ་36། ཡང་ན་ཅིག་ལོ་40་50འདི་འདྲའི་ལས་ཀའི་ནུས་ཤུགས་དེ་ཚོ་ཅིག་གི་མི་དེ་ཚོས་མི་ལོ་60ཡན་གྱི་མི་གསོ་དགོས་དུས་དཀའ་ངལ་མང་པོ་ཅིག་ད་ད་དུང་མུ་མཐུད་བྱས་བྱས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ཟེར་དང་། ཡིན་ནའི་འཆར་ལྡན་བུ་ཚའི་སྲིད་ཇུས་འདི་ནས་ཁོ་ཚོས་ཡང་དཔེ་ཆུང་ཆུང་བཞག་ཡ་ཅིག་གང་ཡིན་ཟེར་ན། ད་མ་འོངས་པའི་དུས་ཚོད་ནང་ལོགས་ལ་ཕྲུ་གུ་སྐྱེ་མཁན་མང་པོ་བྱུང་བ་ཡིན་ན་དེའི་ཕྲུ་གུའི་ཅིག་གི་འོ་རྩམ་གྱི་རིགས་རེད། ཕྲུ་གུའི་ཡོ་བྱད་དེ་གའི་མང་འགྲོ་དུས་ཡང་རང་བཞིན་གྱི་དཔལ་འབྱོར་འཁྲུག་འགྲོ་གི་རེད། ཡིན་ནའི་ལས་དེས་རྒྱ་ནག་རྒྱལ་ཡོངས་ཀྱི་དཔལ་འབྱོར་ག་ཚོད་ཅིག་ཤུགས་རྐྱེན་ཐེབས་ཐུབ་རེད། དེ་ཡང་དོགས་པ་བྱེད་ཡ་ཅིག་རེད་ཟེར། ལགས་རེད་ལགས་རེད། ད་དབྱེ་ཞིབ་མང་པོ་ཅིག་གིས་ད་ལྟའི་ འཆར་ལྡན་བུ་བཙའི་སྲིད་ཇུས་འདི་ལྷུག་གཏོང་གནང་བ་རེད། ལྷུག་གཏོང་གནང་བ་དེ་ཕྱིས་དྲགས་པ་རེད་མ་གཏོགས་སྔ་ཁྱོན་དྲགས་ཡོད་མ་རེད། ཕྱིས་དྲགས་པ་ཙམ་མ་ཟད་པའི་ད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་དེ་ཚོའི་ཐོག་ནས་ཡང་དེ་འགྲོ་བ་མིའི་ཐོབ་ཐང་དང་འགལ་བརྗོད་འགྲོ་གི་འདུག་ཟེར་གྱི་དེ་འདྲའི་སྐྱོན་བརྗོད་ཤུགས་ཆེན་པོ་ཞིག་འདུག་བ། ད་ཡིན་ན་ཡང་ང་ཚོས་དགོངས་པ་བཞེས་ཅིག་རྒྱ་ནག་དེ་འཛམ་བུ་གླིང་ནང་ལ་ད་མི་འབོར་ཆེ་ཤོས་དེ་བྱས། བོད་དེ་ས་ཁྱོན་ཆེན་པོ་ཞེ་པོ་ཅིག་ཡིན་དུས་ཡང་དེ་བོད་ནང་ལ་ཤུགས་རྐྱེན་ཐེབས་སྲིད་པ་རེད་བ། རེད། ཏན་ཏན་ད་འཆར་ལྡན་བུ་བཙའི་སྲིད་ཇུས་དེ་ལག་བསྟར་བྱས་རྗེས་ང་རང་ཚོ་བོད་ནང་ལོགས་ལ་ཤུགས་རྐྱེན་ངེས་ཅན་ཅིག་ཐེབས་ཡོད་རེད་བསམ་གི། མི་འབོར་འཕེལ་རྒྱས་ཀྱི་ཐོག་ལ་ད་ལྟ་རྒྱ་ནག་གི་འཆར་ལྡན་བུ་བཙའི་སྲིད་ཇུས་ནང་ལོགས་ལ་ཨ་ནི་ཅིག་གི་གྲོང་གསེབ་དང་དེ་བཞིན་གྲངས་ཉུང་མི་རིགས་ཀྱི་ས་ཁུལ་མཐའ་མཚམས་ས་ཁུལ་ལ་ཡིན་པ་ཡིན་ན་ཕྲུ་གུ་གཉིས་ཡང་ན་ཕྲུ་གུ་གཉིས་ཡན་སྐྱེ་ཆོག་གི་ཡོད་རེད། ཡིན་ནའི་ལས་འཆར་ལྡན་བུ་བཙའི་སྲིད་ཇུས་དེ་བོད་ནང་ལོགས་ལ་ལག་བསྟར་ག་འདྲས་བྱས་ཡོད་རེད་ཞུས་པ་ཡིན་ན་གྲོང་ཁྱེར་ནང་ལོགས་ལ་ཕྲུ་གུ་གཉིས་སྐྱེ་ཆོག་གི་ཡོད་རེད། ཡང་ཡིན་ནའི་ཕྲུ་གུ་གཉིས་པ་དེ་སྐྱེ་བའི་སྐབས་ལ་ཡིན་ན། 准生证 ཞེས་བྱས་ཕྲུ་གུ་སྐྱེ་ཆོག་པའི་ལག་འཁྱེར་ཅིག་དགོས་ཀྱི་འདུག་ཨ། ལག་འཁྱེར་དེ་མེད་པ་ཡིན་ན་ཕྲུ་གུ་སྐྱེ་ཆོག་གི་མི་འདུག་ཨ། བྱས་ཙང་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་བོད་ནང་ལོགས་མི་འབོར་ལ་ཏན་ཏན་ཤུགས་རྐྱེན་ཅིག་ཐེབས་ཡོད་ལ། བོད་ཀྱི་གྲོང་གསེབ་ས་ཁུལ་ནང་ལོགས་ལ་ཕེབས་པ་ཡིན་ན་ཅིག་ཨ་མདོ་རེད། ཁམས་རེད། ད་དབུས་གཙང་ཁུལ་གྱི་གྲོང་གསེབ་ས་ཁུལ་ནང་འགྲོ་དུས་གཞུང་གི་ལས་ཁུངས་ཀྱི་གྱང་གི་སྟེང་ལ་ཡིན་ན་ཕྲུ་གུ་གཅིག་སྐྱེས་པ་ཡིན་ན་ཡག་པོ་ཡོད་རེད། འདིའི་ཁྱིམ་ཚང་གཅིག་གི་ཕྱུག་པོ་ཆགས་ཡག་ལ་ཕན་ནུས་ལྡན་གྱི་རེད་ཟེར་ཏེ་དྲིལ་བསྒྲགས་བྱེད་ཀྱི་འདུག་ཨ། དྲིལ་བསྒྲགས་བྱས་པ་ད་ག་རང་གིས་ཤུགས་རྐྱེན་ངེས་ཅན་ཅིག་ཐེབས་ཀྱི་ཡོད་རེད། ད་ང་རང་ཚོ་བོད་པའི་མི་འབོར་ཐོག་ལ། ད་དེ་ནས་དེའི་ནང་དེ་ཡང་ལོ་ལྔ་ཚན་གྱི་འཆར་གཞི་ཐེངས་13པ་དེའི་ནང་ལ་གནད་དོན་གཅིག་དབུལ་ཕོངས་ཀྱི་ངལ་བ་དེ་སེལ་ཐུབ་བྱེད་ཀྱི་ཡིན། དེ་ཡང་ད་ལོ་ཚད་བཞག་སྟེ་2020བར་དུ། ད་ཡིན་ན་ཡང་ད་ལྟ་དངོས་ཡོད་གནས་ཚུལ་བྱས་པ་ཡིན་པ་ཡིན་ན་ད་རྒྱ་ནག་ནང་ལ་ཏན་ཏན་དབུལ་ཕོངས་འདི་ད་དུང་ཡིན་ན་ཡང་དབུལ་ཞིང་ཕོངས་པའི་མི་འབོར་དེ་ས་ཡ་70ཙམ་བྱེད་ཀྱི་འདུག་ཟེར་བྱས་ཁ་ཤས་ཚོད་དཔག་དེ་འདྲ་གནང་གི་འདུག་གོ། ཡིན་ན་ཡང་བོད་ནང་བརྩིས་པ་ཡིན་པ་ཡིན་ན་ཡང་བོད་ནང་དེ་བས་ད་ཅིག་དབུལ་ཕོངས་དང་དེ་ཚོའི་དཀའ་ངལ་དེ་ཤུགས་ཆེ་ཡོད་མ་རེད། བོད་ནང་ལོགས་ལ་དབུལ་ཕྱུག་གི་ཁྱད་པར་དེ་རྒྱ་ནག་ནང་ནང་བཞིན་གྱི་ནི་ཁྱད་པར་ཆེན་པོ་ཅིག་ཡོད་རེད། འདི་དང་དུས་མཚུངས་བྱས་རྒྱ་ནག་དང་བོད་བསྡུར་བ་བྱས་པ་ཡིན་ན་ལས་བོད་ནང་ལོགས་ཀྱི་གནས་སྟངས་འདི་གང་ཅིའི་ཐོག་ནས་ནི་སྐྱོ་ཅིག་དང་དབུལ་ཕོངས་ཀྱི་གནས་སྟངས་འདི་ཞེ་དྲག་ཅིག་གི་ཐབས་སྐྱོ་པོ་འདི། རྒྱ་ནག་གིས་ནི་ཅིག་བོད་ནང་ལོགས་ལ་བཅིངས་འགྲོལ་བཏང་བྱས་བྱས་ནི་ཡར་རྒྱས་འདི་གས་བཏང་ཡོད། རྨང་གཞི་འཛུགས་སྐྲུན་བྱས་ཡོད་རེད་ལབ་ཀྱི་ཡོད་རེད། ཡིན་ནའི་ལས་ཉེ་བའི་ལོ་འགའ་ཤས་ནང་ལོགས་གཞི་ནས་ས་གནས་འགའ་ཤས་ལ་ནི་གློག་ཁྲིད་ཐུབ། དེ་བར་དུ་ལོ་རྦད་དེ་40་50ནང་གློག་མེད་བྱས་བསྡད་པ། དེ་ཚོ་ཡིན་པས་ན་རྨང་གཞིའི་འཛུགས་སྐྲུན་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་ལས་ད་ལྟ་རྒྱ་ནག་གིས་ཅིག་ལོ་ལྔའི་ནང་ལོགས་ལ་དབུལ་ཕོངས་ཀྱི་ད་མི་འབོར་དེ་ཉུང་རུ་བཏང་གི་ཡིན་ཟེར་དུས། ད་ལྟ་གནད་དོན་དབྱེ་ཞིབ་གནང་མཁན་འགའ་ཤས་ཀྱིས་གསུང་ཡ་བྱས་ན་རྒྱ་ནག་གི་དབུལ་ཕོངས་ཟེར་དེ་ཚད་འཛིན་ས་དེ་ཞེ་པོ་ཅིག་གི་དམའ་པོ་ཅིག་འཛིན་གྱི་ཡོད་རེད། ད་དབུལ་ཕོངས་དེ་ཚད་འདི་ད་ཚད་འཇོག་སྟངས་འདྲ་མི་འདྲ་འདྲ་མིན་སྣ་ཚོགས་ཅིག་ཡོད་རེད། དེ་ཡིན་ན་ཡང་བོད་ནང་ལ་ཡང་བོད་ནས་ཕེབས་མཁན་དང་དེ་ཚོ་རིགས་གཅིག་གིས་གསུང་ཡ་བྱས་པ་ཡིན་པ་ཡིན་ན། བོད་ནང་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་ཆེ་ཁག་མང་ཆེ་གི་སྦྱིན་བདག་དེ་བདག་པོ་དེ་རྒྱ་ཧན་མི་རིགས་བྱས། ལས་བྱེད་པ་དེ་བོད་པ་ཆགས་འདུག་རེད། བྱས་ཙང་ད་ལྟ་འདི་དངོས་ཡོད་ཀྱི་གནས་ཚུལ་ཅིག་ཆགས་ཀྱི། ད་དམིགས་བསལ་བོད་ཀྱི་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་མི་ཚོང་རྒྱབ་མཁན་མང་པོ་ཅིག་སླེབས་ཡོད་རེད། བྱས་ཙང་ཅིག་གི་མདུན་ལ་ཚོང་ཁང་འདིའི་ནང་ལོགས་ལ་བསྡད་མཁན་འདི་བོད་པའི་གཞོན་སྐྱེས་ད་གྲོང་གསེབ་ཁ་ནས་ཡོང་མཁན་འདི་མང་པོ་ཅིག་བྱས། རྒྱབ་ལོགས་ལ་མ་རྩ་ཡོད་མཁན་དང་ཚོང་རྒྱབ་མཁན་འདི་རྒྱ་མི་རིགས་ཆགས་བསྡད་ཡོད་རེད། བྱས་ཙང་ཚོང་གི་ཁེ་བཟང་ཐོག་ནས་བྱས་པ་ཡིན་ནའི་ལས་ཕྱི་ལོགས་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཅིག་ལྷ་ས་ནང་སླེབས་པ་ཡིན་ན་ཚོང་ཁང་མང་པོ་ཅིག་ཚོང་ཁང་ནང་ཅ་ལག་བཙོང་མཁན་འདི་བོད་པ་རེད་ཤག་བསམ་གྱི་རེད། ཡིན་ནའི་འདིའི་རྒྱབ་ལོགས་ལ་ཁེ་ཕན་རག་ས་ཁེ་ས་འདི་ཡིན་པ་ཡིན་ན་རྒྱ་མི་རིགས་ཀྱི་ཚོང་པ་མང་པོ་ཅིག་སླེབས། བྱས་ཙང་དེ་འདྲས་བྱེད་དུས་དངོས་གནས་ཅིག་གི་དབུལ་ཕོངས་ཀྱི་མི་འབོར་དེ་ཉུང་རུ་བཏང་གི་ཡིན་ན་ང་རང་ཚོ་བོད་ནང་ལོགས་ཡིན་ནའི་ལས་ད་གནས་ཚུལ་འདི་བཟང་པོ་ཅིག་རེད། ད་ཡིན་ནའི་དེའི་དཀའ་ངལ་དེ་ང་ཚོ་བོད་ནང་ལོགས་ལ་ཡོད་དུས་ག་ཚོད་སེལ་ཐུབ་ཀྱི་རེད། འདི་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། ལགས་རེད། ད་དེ་ནས་རྒྱ་ནག་གཞུང་གི་དངོས་ཟོག་གི་རིན་ཐང་རེད། ཞབས་ཞུའི་རིན་ཐང་རེད། དེ་ཚོ་ཚང་མ་ལོ་ཨ་ནི་འགྲན་བསྡུར་གྱི་ཐོག་ལ་བཞག་གི་ཡིན་མ་གཏོགས་གཞུང་གི་ཐེ་ཇུས་ཞེ་དྲག་བྱེད་ཀྱི་མེད། རེད་རེད། ཁྲོམ་རའི་རང་བཞིན་ཅན་བཞག་གི་ཡིན་ཟེར་དེ་འདྲས་གསུངས་འདུག་བ། རེད། ད་རེས་ཀྱི་འདི་ཚང་འཛོམས་གྲོས་ཚོགས་ནང་ལོགས་ལ་ཡང་བརྗོད་གཞི་གཅིག་དེ་ཡིན་པ་ཡིན་ན་ཅིག་འགྲན་རྩོད་ཀྱི་རང་བཞིན་ལྡན་པའི་དངོས་ཟོག་དེ་གས་ཀྱི་ནི་རིན་གོང་དེ་གས་ཀྱི་ཐོག་ལ་ད་ཅིག་སྤར་ཆ་བྱེད་ཕྱོགས་དང་དེ་གས་ཅིག་རེད། ད་དེའི་ནང་ལོགས་ནས་ང་རང་ཚོ་བོད་ནང་ལོགས་ལ་ཡང་ཆ་བཞག་པ་ཡིན་ན་ཐད་ཀར་ད་ལྟ་ཁོང་ཚོ་དེའི་ནང་ལོགས་ལ་འགྲེལ་བརྗོད་བྱེད་ཡ་ལ་ད་ཆུ་རེད། རྡོ་སྣུམ་རེད། གློག་ཤུགས་རེད། མང་པོ་ཅིག་འདུག་དེ་གས་ཚང་མ་ང་རང་ཚོ་བོད་ནང་ལོགས་ཀྱི་ཐོན་ཁུངས་ཅིག་ཆགས་ཀྱི་ཡོད་རེད། ད་དམིགས་བསལ་ཆུ་དང་ནི་གཏེར་ཁ་ད་གློག་ནུས་དེ་བོད་ནང་ལོགས་ལ་ཐོན་ཁུངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་གའི་ནང་ལོགས་ནས་ཡང་ཁེ་བཟང་དེ་གསོ་རག་གི་ཡོད་རེད། དེ་གས་ཀྱི་རིན་གོང་ཅིག་སྤར་བ་ཡིན་པ་ཡིན་ན་བོད་ནང་ལོགས་ལ་ཡང་ཤུགས་རྐྱེན་ག་འདྲ་ཅིག་ཡོང་གི་རེད། དེ་གས་ཚང་མ་ད་རེས་ཀྱི་ད་འདས་པའི་ལོ་ལྔའི་ནང་ལོགས་ལ་ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ནས་ལྟ་ཡག་ཅིག་དང་དེའི་ནང་ལོགས་ནས་ཕལ་ཆེར་ཐུགས་སྣང་བྱུང་ན་རེད། ཁོར་ཡུག་སྲུང་སྐྱོབ་དེ་ཡང་ཁོང་ཚོས་ནན་བརྗོད་ཅིག་བྱས་ཡོད་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ད་ལྟ་རྟོག་བྱེད་མཁན་གྱི་ཚན་པ་དེ་ཚོ་ཡང་ཅིག་དོ་ནན་བཏང་ཡ། དེ་གས་ད་ལྟ་བར་ལ་ང་རང་ཚོ་བོད་ནང་ལོགས་དཀའ་ངལ་གཅིག་དེ་ཡིན་པ་ཡིན་ན་ཁོར་ཡུག་ལ་གཏོར་བཤིག་བཏང་པ་དེ་དཀའ་ངལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། ལགས་རེད། ད་ཁོར་ཡུག་དེ་གནད་དོན་ཆགས་ཀྱི་ཡོད་རེད་དེ། ད་ལྟ་ཁྲོམ་རའི་རང་བཞིན་ལྡན་པའི་ཐོག་ལ་འཇོག་གི་ཡིན་ཟེར་གྱི་གསུངས་པ་དེ་རྩ་བའི་གུང་ཁྲན་ ཏང་དེ་ད་ཚོགས་པ་གཅིག་གི་སྲིད་དབང་གཅིག་སྡུད་བྱས་པ་ཅིག་རེད། དེ་གནས་དང་མི་གནས་དེ་སྐད་གཙོ་བོར་དེ་ད་གུང་ཁྲན་ཏང་གི་མི་གསར་བརྗེའི་ལས་འགུལ་རྒྱ་ཆེན་པོ་བྱས་པའི་ཁོ་ཚོ་བྱས་རྗེས་ཅིག་བཤད་ཀྱི་ཡོད་རེད་ལ། ཕྱོགས་གཞན་གཅིག་དཔལ་འབྱོར་འཕེལ་རྒྱས་དེ་མྱུར་པོ་ཞེ་པོ་ཅིག་བཏང་པ་སོང་ཙང་དེའི་མི་མང་འདོད་པ་ཁེངས་ཀྱི་ཡོད་རེད། དེའི་ཐོག་ལ་ད་རྒྱ་ནག་གུང་ཁྲན་ཏང་གི་རྩ་བའི་མི་རིགས་ཀྱི་སེམས་ཤུགས་དེ་མི་རིགས་རིང་ལུགས་དེ་ཞེ་པོ་ཅིག་སྤེལ་བྱས་ད་འདི་སྐད་ཅིག་གི་གསུམ་གྱི་ཐོག་ནས་ད་ལྟ་གུང་ཁྲན་ཏང་དེ་གནས་ཐུབ་པ་བྱེད་ཀྱི་ཡོད་རེད་པ། ད་ཉེ་ལམ་ཡང་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་གུད་དུ་ཕྱིན་བྱས་དཔེར་ན་ཅིག་གི་བདུན་ཚད་བཞག་གི་ཡོད་རེད། དེ་ནས་དེ་ལྟར་མ་བྱུང་བ་དང་དེ་འདྲའི་ཐོག་ནས་ཨ་ནི་ད་རེས་ད་རྒྱ་ནག་གཞུང་གི་དཔལ་འབྱོར་འཕེལ་རྒྱས་འགྲོ་སྟངས་དེ་ཚོ་ཡིན་ན་ཡང་དེ་སྔོན་གྱི་ད་དཔལ་འབྱོར་འཕེལ་རྒྱས་འགྲོ་སྟངས་དེ་ལས་ཕར་བསྒྱུར་བཅོས་ཆེན་པོ་ཞེ་པོ་ཅིག་བཏང་གི་ཡིན། ད་དེ་མ་ཚད་དེ་ཡོང་བར་བྱེད་པ་ལ་སྤྱི་ཚོགས་ཀྱི་འགན་སྲུང་དེ་རྒས་ཡོལ་དེ་གའི་ཐོབ་ཐང་དེ་ཡག་པོ་ཞིག་བཟོ་དགོས། མི་ཚོགས་རྒས་ཡོལ་ཐོབ་ཐང་ཡག་པོ་འདུག་ན་ཨ་ནི་དངུལ་དེ་བས་གསོག་གི་མ་རེད། ད་ལྟའི་ཆ་ལ་རྒྱ་ནག་གི་དངུལ་གསོག་བྱས་པའི་མི་སོ་སོའི་བརྒྱ་ཆ་ཚོད་དཔག་བྱས་པ་ཡིན་པས་ན་བརྒྱ་ཆ་30་ཙམ་ཡོང་འབབ་དེ་ཨ་ནི་གསོག་འཇོག་བྱེད་ཀྱི་ཡོད་ས་རེད་པ། རེད། རྒྱ་ནག་ནང་ལོགས་ལ་བྱས་ཙང་ད་ག་རང་གི་དཀའ་ངལ་ཅིག་འཕྲད་དུས་ག་ནས་ཡིན་པས་ན། ཉེ་བའི་ལོ་འགའ་ཤས་གོང་ནས་ལོ་གཅིག་ནང་ལོགས་ལ་ཨ་ནི་ཟླ་བ་5་པའི་ཚེས་པ་1་དང་ཟླ་བ་10་པའི་ཚེས་པ་1་ཟེར་བྱས་དེའི་རྒྱ་ནག་ནང་ལོགས་ལ་དུས་ཆེན་ཅིག་འཁེལ་གྱི་ཡོད་དུས་བདུན་ཕྲག་གཅིག་ཙམ་གུང་སེང་བཞག་བྱས་བྱས་དངུལ་དེ་གའི་འགྲོ་སོང་བཏང་ཡ་མང་ཚོགས་ཀྱིས་ཡུལ་སྐོར་བཏང་ཡ་ད་དེ་འདྲས་ཅིག་བྱས་པ་རེད་བ། ད་དེའི་ནང་ལོགས་ནས་ད་རེས་ཀྱི་ཡང་དེའི་ནང་ནས་སློབ་གསོ་དང་ད་ལྟ་གོང་ལ་གསུང་ཡ་གི་སྤྱི་ཚོགས་འགན་ལེན། སྤྱི་ཚོགས་འགན་ལེན་དེ་གའི་ཐོག་ལ་ཡིན་པ་ཡིན་ན་བོད་ནང་ལོགས་ལ་ད་དཀའ་ངལ་ཆེ་ཤོས་ཅིག་སྨན་བཅོས་རེད། གཞུང་གི་སྨན་བཅོས་ཀྱི་ཐོབ་ཐང་དང་དེ་གའི་ཡག་པོ་ཡོད་གསུང་གི་ཡོད་རེད་དེ། ཡིན་ནའི་ལས་དངོས་སུ་ས་གནས་ནང་ལོགས་ལ་ཡིན་པ་ཡིན་ན་སྨན་བཅོས་ཀྱི་ད་རིན་གོང་མཐོ་དྲགས་པའི་དབང་གིས་སྨན་བཅོས་བྱེད་མ་ཐུབ། དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་ཡོད་ལ། སློབ་གསོའི་ཐོག་ལ་ཆ་བཞག་ནས་ད་རེས་ཡང་སློབ་འབྲིང་གི་ད་སློབ་ཡོན་ལེན་ཡག་སྒང་ལ་ཆག་ཡང་བཏང་ཡག་ད་དེ་འདྲས་ཅིག་ཡོད་རེད། ཡིན་ནའི་དེ་གཏམ་བཟང་ཅིག་རེད་དེ། བོད་ནང་ལོགས་ལ་ཡང་དེ་ག་ཚོད་ཅིག་ཤུགས་རྐྱེན་ཐེབས་ཐུབ་ཀྱི་ཡོད་ན་ཁྱབ་ཡག་དེ་རེད་བ། ད་ལྟ་བོད་ནང་དཀའ་ངལ་ཆེ་ཤོས་དེ་མཐོ་སློབ་ཀྱི་ད་ཞིང་འབྲོག་ཁག་གི་སློབ་མ་ཚོར་སློབ་ཡོན་སྤྲད་མ་ཐུབ་པའི་དཀའ་ངལ་དེ་ལས་ཁྱིམ་ཚང་ལ་ཁུར་པོ་ལྗིད་པོ་ཅིག་ཆགས་འདུག་ཨ། ལགས་སེ་སྒྲོལ་དཀར་ལགས། ད་རྒྱ་ནག་གུང་ཁྲན་ཏང་གི་སྐབས་18་པའི་ཚང་འཛོམས་ཐེངས་ལྔ་པའི་ཐོག་ལ་ལོ་ལྔ་ཚན་གྱི་འཆར་འགོད་ཐེངས་13་པ་དེ་གནང་བ་རེད། དེའི་ནང་དེ་དཔལ་འབྱོར་དང་འབྲེལ་བའི་སྐོར་ལ་དེ་རིང་སྒྲོལ་དཀར་ལགས་མཉམ་དུ་བཀའ་མོལ་ཞུས་པ་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།